ད་སློབ་ཕྲུག་རྣམ་པ་ཚོ་ང་ཚོ་ད་མིང་གཞི་རྟགས་ཀྱི་དབྱེ་བ་དེ་ཨ་ནི་འདུག་སེ་གྲུབ་པ་རེད། མིང་གཞི་རྟགས་ཀྱི་དབྱེ་བ་བྱས། ཨ་ནི་མིང་གཞི་རྟགས་ལྔ་རུ་དབྱེ་དགོས་པའི་རྒྱུ་མཚན་ཡང་རྟགས་ལྔ་དེ་རྟགས་གསུམ་ནང་ལ་འདུས་ཡ་ཡོད་པ་བྱས། འོ་ཨ་ནི་ད་མིང་གཞི་རྟགས་ལྔ་ག་འདྲ་ག་འདྲ་ཞིག་ཡོད་པ་རེད་པས། ད་ནི་སྙིང་སྡེ་པ་ཆེ་དང་བརྒྱད་དེ་ཚོ་ག་རེ་རེད་པས། ག་འདྲ་ཞིག་ཡོད་པ་རེད་པས། རྟགས་ལྔ་དེ་ཚོ་དབྱེ་བ་ཕྱེ་སྟངས་རེད་པ་ཅིག་ག་འདྲ་ཞིག་ཕྱེ་བ་རེད་པས། ད་ནང་བཞིན་ར། ཨ་ནི་ཚད་མའི་ཞེས་ལབ་དགོས་པའི་རྒྱུ་མཚན་ག་རེ། ད་ནང་བཞིན་གྱི་རྟགས་ལྔ་དེ་ཨ་ནི་དབྱེ་དགོས་པའི་རྒྱུ་མཚན་ག་རེ་བྱས་ནས་དབྱེ་བ་རེད། དེ་ང་འདི་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་ནང་ལ་ཚར་བ་རེད། ད་ནང་བཞིན་སྤྱི་བཤད་ཀྱི་ནང་ལ་ང་ཚོ་རྟགས་འཇུག་ཞེས་པའི་སྒྲ་དོན། རྟགས་འཇུག་སྦྱང་བའི་རྒྱུ་མཚན། རྟགས་འཇུག་གི་བརྗོད་བྱ་ལ་སོགས་པའི་དབྱེ་བ་འདི་ཚང་མ་སྤྱི་བཤད་དང་ཨ་ནི་མིང་གཞི་རྟགས་ཀྱི་དབྱེ་བ་ཚར་ཚར་བ་རེད། ད་དེ་རིང་ང་ཚོའི་གཉིས་པ་དེ་ག་རེ་ཟེར་ན། ང་ཚོ་རྟགས་འཇུག་གི་བརྗོད་བྱ་གསུམ་ཡོད་པའི་ནང་ནས་མིང་གཞི་རྟགས་དབྱེ་བ་ཞིག་དེ་ཚར་བ་ཞིག་ད་གཉིས་པ་དེ་ག་རེ་ཟེར་ན་སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ་ཟེར་དུས་ག་ལ་སྔོན་འཇུག་ལྔ་དེ་མིང་གཞི་ག་བ་ག་བ་ལ་འཇུག་གི་རེད། འདི་འཇུག་ནས་ཨ་ནི་ཁོའི་དོན་དག་ག་བ་ག་བ་ལ་འགྲོ་གི་རེད། འོ་དེ་སྔོན་འཇུག་རྟགས་ཀྱི་འོ་ད་འཇུག་པ་བཤད་པ། འོ་ད་འདུག་སེ་རེད། ད་ད་རེས་ང་ཚོ་གཉིས་པ་སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ། འོ་ཡ། ད་འདི་སྔོན་ལ། རེད་པ། ཨ་ལས་ང་ཚོ་སྔོན་འཇུག་ལྔ་དེ་ངོས་འཛིན་དགོས་པ། དཔེར་ན་མི་ཞིག་སླེབས་པ་ཡིན་ན། མི་ཞིག་གསར་དུ་ང་ཚོའི་སྤྱི་ཚོགས་ནང་སླེབས་པ་ན་སློབ་གྲྭ་ནང་སླེབས་པ་ཡིན་ན། ཨ་ནི་ཁྱེད་རང་གི་མིང་ག་རེ་ཡིན་པས། ཨ་ནི་ཁྱེད་རང་ག་བ་ནས་ཡོང་བ་ཡིན་པས། ང་ཚོ་སྐད་ཆ་ཐོག་མ་འདི་དྲིས་རེད་པ། ད་ནང་བཞིན་གྱི་ང་ཚོ་སྔོན་འཇུག་ལྔ་སྦྱང་དགོས་རེད། རེད་པ། སྔོན་འཇུག་ལྔ་སྦྱང་དགོས་དུས་ཙང་ནས་སྔོན་འཇུག་ལྔ་ངོ་འཕྲོད་དགོས་རེད། སྔོན་འཇུག་ལྔ་ཁྱེད་རང་ཚོ་ག་བ་ནས་ཕེབས་ཡིན་པས། རེད་པ། འོ་དེ་དེ་ཡིན་གཅིག་མིན་གཅིག་ངོ་འཕྲོད་དགོས་རེད། བྱས་ཙང་མིང་གཞི་ལས་སྔོན་འཇུག་དབྱུང་ཚུལ་ལ། མིང་གཞི་ཡི་གེ་ག་ཚོད་ཡོད། མིང་གཞི་ཡི་གེ་30་འདྲ་པོ། ད་ནི་མིང་གཞི་ཡི་གེ་30་ནང་ནས་ཨ་ནི་སྔོན་འཇུག་ལྔ་དེ་དབྱུང་ཚུལ་ཟེར་ནས་དབྱུང་བ་ཟེར་ན་བཏོན་པ་རེད། ད་བ་ཡི་དེ་དབྱུང་ང་དབྱུང་། འོ་བ་ཡི་དེ་བྱུང་བྱུང་། ཕ་ཡི་ཆེ་ཆུང་། ཕ་ཡི་ཆེ་ཆུང་ང་ཟེར་བྱུང་དུས་གསུམ་གྱི་ཡིན་པ། དབྱུང་ཚུལ་ཟེར་ན་སྔོན་འཇུག་ལྔ་དེ་མིང་གཞི་ག་བ་ནས་བཏོན་ཡོང་བ་རེད། འོ་དེ། ད་འདི་ནང་ལ་རྒྱ་མི་ཡིག་ཚང་ནང་དྲི་བ་གཅིག་མང་པོ་སླེབས་ཡོད་དང་། མིང་གཞི་ལས་སྔོན་འཇུག་དབྱུང་ཚུལ་གྱི་རྩ་བ་བྲིས། ཁྱོད་གཅིག་བྱས། རེད་པ། ཡང་སྔོན་འཇུག་ལྔ་དབྱུང་ཚུལ་ཇི་ལྟར་ཡིན་ནམ། རེད་པ། དྲི་བ་ཡིན་རྒྱུ་གཅིག་རེད་དེ་དྲི་བ་བཏང་སྟངས་མ་འདྲ་བ་ཞིག་བཏང་། འོ་ཡ། ད་ང་ཚོའི་དྲི་བ་དེར་མིང་གཞི་ལས་སྔོན་འཇུག་ལྔ་དབྱུང་བའི་རྩ་ཚིག་བྲིས་ལབ་ན། ད་རྩ་ཚིག་ག་རེ་ཟེར་ན། འོ་ཡ། ད་རྩ་བ་འདི་རེད་ད། འདི་ངག་ཐོག་འཇུག་དགོས་ད། མོ་ཡི་ཡི་གེ་ནང་ནས་ནི། འཇུག་པའི་ཡི་གེ་10་དབྱུང་བྱ། འཇུག་པ་10་ཡི་ནང་ནས་ནི། སྔོན་འཇུག་ཡི་གེ་ལྔ་དབྱུང་བྱ་ཟེར་ན། ད་དབྱུང་བ་ཟེར་བཏོན་པ་ལེན་པ། ཨོ་མོ་ཡི་ཡི་གེ་ད་དེ་གཅིག་རེད་ད་ཡང་། མོ་ཡི་ཡི་གེ་ནང་ནས་ནི་དྲི་བ་གཅིག་རེད་པ། མོ་ཡི་ཡི་གེ་ནང་ནས་ནི་ཞེས་པ་མོ་ཡིག་རྣམས་ངོས་འཛིན་གསལ་བར་བྲིས་ལབ་པ་ཡིན་ན། རེད་པ། ད་དེ་ཚོ་མོ་ཡི་ཡི་གེ། མོ་ཡི་ཡི་གེ་ད་མོ་ཡི་ཡི་གེ་ག་རེ་ཡིན་ཟེར། ང་ཚོ་དབྱངས་མོ་དང་གསལ་བྱེད་ཕོ། རེད་པ། འདི་ཡིན་ས་རེད་པས། རེད་པ་ཡ། འདི་ནི་དབྱངས་མོ་ཟེར་ན་དབྱངས་ནས་ཨ་ནི་སྔོན་འཇུག་ལྔ་ཡོང་ཡ་མི་འདུག་པ། འདི་ང་ཚོ་གསལ་པོ་ཧ་གོ་མི་འདུག་པ། འདི་མ་ཡིན་པའི་ཕྱིར། ད་མོ་དེ་ག་རེ་ཟེར་ན། ད་མོ་དེ། རེད་པ། མོ་12་ཙམ་ཞིག་ཡོད་པ་ཡང་། ང་ཚོ་མིང་གཞི་རྟགས་དབྱེ་བ་དུས་སུ་མོ་12་གཅིག་མོ་ཤིན་ཏུ་མོ་བཞི་གཅིག་མོ་གཤམ་གཅིག་ཨ་ནི་བཞི་བྱས། ཨ་ནི་མོ་ཡོད་པ། མོ་མང་པོ་ཞིག་ཡོད་པ། མོ་30་ཞིག་ཡོད་པ། འོ་ད་མོ་ཡི་ཡི་གེ་ནང་ནས་ནི་མོ་12་དེ་ལ་གོ་གི་རེད་པས། ཡང་ན་ན་མོ་12་སྒང་ལ་བཞི་བསྡོམས་ནས་18་དེ་ལ་གོ་ག་རེ་ཟ། 16་དེ་ལ་གོ་གི་རེད་པས། 16་སྒང་ལ་བཞི་བསྡོམས་ནས་གཞན་འགྱུར་བཞི་བསྡོམས་ནས་མོ་20་དེ་ལ་གོ་གི་རེད་པས། རེད་པ། ད་མོ་ཡི་ཡི་གེ་དེ་དེ་གནད་འགག་ཅིག་རེད། མོ་ཡི་ཡི་གེ་ནང་ནས་ནི་འཇུག་པའི་ཡི་གེ་10་ཕྱུང་བྱ། རེད་པ། ད་མོ་ཡི་ཡི་གེ་དེ་མོ་ཡིག་20་ཐམ་པ་ནས་བཞག་པ་རེད། གཞན་པ་ང་ཚོ་ལ་སྔོན་འཇུག་ལྔ་རག་ཐུབ་མ་རེད། རེད་པ། དཔེར་ན་མོ་12་ལ་བཞག་པ་དེ་ང་ཁོ་རང་རག་མི་འདུག་པ། རེད་པ། བ་ཁོ་རང་རག་མི་འདུག་བྱས་ཙང་མོ་ཡི་ཡི་གེ་ནང་ནས་ནི་ཟེར་ན་མོ་ཡིག་20་ཐམ་པ་ནང་ནས། མོ་ཡིག་20་ཐམ་པ་དེ་ཚོ་མོ་ཙམ་མོ་12། ག་ཅ་ད་བ་ཛ་བ་ཤ་ས་ཡ་ས་ན་མོ་ཆེ་མོ་གཅིག་བྱས། ང་ཉ་ན་མ་ཤིན་ཏུ་མོ་ཆེ། ར་ལ་ཧ་མོ་ཨ་མོ་ཆེ་མོ། མོ་ཡིག་20ཐམ་པའི་ནང་ནས། མོ་ཡིག་20ཐམ་པའི་ནང་ནས་ཨ་ནི་ཁར་འཇུག་པའི་ཡི་གེ་འཇུག་པའི་ཟེར་ན་རྗེས་འཇུག་བཅུ། ག་ང་ག་ན་བ་མ་ར་ལ་ས་ན་རྗེས་འཇུག་བཅུ་དེ་མོ་ཡིག་20ཐམ་པའི་ནང་ནས་ཨ་ནི་སྟོན་གྱི་རེད། རེད་བ། ང་ཚོ་མོ་ཡིག་ཁྱོན་བསྡོམས་ག་ཚོད་ཡོད། མོ་ཡིག་20ཐམ་པ། མོ་ཡིག་20ཐམ་པ། མོ་ཡིག་20ཐམ་པ་དེ་ག་སླེབས་སོང་ག་འདྲ་སླེབས་སོང་ཟེར་ན། མོ་ཡིག་12། གང་ལ་བཞི། གང་ལ་བཞི་ཟེར་དུས་ག་ལ་མོ་ཡིག་12ཏག་ཏག་སླེབས་སོང་ང་། ད་མོ་ཡིག་20ནང་ནས་ག་རེ་སྟོན་ངེས་རེད་ཟེར་ན་འཇུག་པའི་ཡི་གེ་བཅུ་བྱུང་། འཇུག་པའི་ཡི་གེ་བཅུ་ཟེར་ན་རྗེས་འཇུག་བཅུ། རྗེས་འཇུག་བཅུ་སྟོན་གྱི་ཡིན། འཇུག་པའི་ཡི་གེ་འཇུག་པ་བཅུ་ཡི་ནང་ནས་ད་འཇུག་པ་བཅུ་འཇུག་པ་བཅུ་ཡི་འཇུག་པ་བཅུ་ད་ག་རེ། ག་ང་ག་ང་ག་ན་བ་མ་ར་ལ་ས་ན་རྗེས་འཇུག་ད་འཇུག་པ་བཅུ་ཡི་གི་ནང་ནས་ཨ་ནི་ག་བསྟན་ངེས་ཟེར་ན་ཨ་ནི་སྔོན་འཇུག་ང་ག་ད་བ་མ་འ་སྔོན་འཇུག་ཨ་ནི་ག་ད་བ་མ་འ་སྔོན་འཇུག་འོ་འདི་ཚོ་ལྔ་དེ་ག་བ་ནས་བསྟན་པ་རེད་ཟེར་ན། བ། ད་སྔོན་འཇུག་ལྔ་དེ་ག་བ་ནས་ཡོང་པ་རེད་ཟེར་ན་སྔོན་འཇུག་ལྔ་དེ་རྗེས་འཇུག་བཅུ་ནས་ཡོང་པ་རེད། རྗེས་འཇུག་བཅུ་དེ་ག་བ་ནས་བཏོན་པ་རེད་ཟེར་ན་མོ་ཡིག་20ཐམ་པ་ནས་བྱུང་བ་རེད། བྱས་ཙང་མོ་ཡི་ཡི་གེ་ནང་ནས་ནི་ཞེས་པ་མོ་ཡིག་དེ་གང་ལ་ངོས་འཛིན་དང་མོ་ཡི་ཡི་གེ་ནང་ནས་ནི་ཞེས་པ་མོ་ཡིག་དེ་མོ་ཙམ་12། ཤིན་ཏུ་མོ་བཞི། མོ་གཤམ་བཞི་བཅས་20ཐམ་པ་ལ་གོ་བ་ཡིན། འོ་དེ་དེ་ཕལ་ཆེར་མཁྱེན་སོང་ང་། འོ་དེ་གཅིག་རེད། དྲི་བ་གཅིག་འདི་རྒྱལ་ཡོངས་ཡིག་ཚད་དྲི་བ་གཅིག་རེད་ད་ད། འོ་ཡ་ད་མོ་ཡི་ཡི་གེ་མོ་ཡི་ཡི་གེ་མོ་ཙམ་12དང་ཤིན་ཏུ་མོ་བཞི་མོ་གཤམ་ཡི་གེ་བཞི་སྟེ་ཁྱོན་བསྡོམས་མོ་ཡིག་20ཐམ་པ་ལས་རྗེས་འཇུག་བཅུ་སྟེ་ག་ང་ག་ན་བ་མ་ར་ལ་ས་རྣམས་བཅུ་དབྱུང་དབྱུང་བར་ཟེར་ན་སྟོན་པ། བྱུང་ཞིང་། རྗེས་འཇུག་བཅུ་ལས་ད་ལྟ་རྗེས་འཇུག་བཅུ་གང་ཡོད་པའི་རྗེས་འཇུག་བཅུ་ལས་ག་ད་བ་མ་འ་སྟེ་སྔོན་འཇུག་རྣམས་དབྱུང་བར་བྱའོ། ད་དེ་ལས་སློབ་ཐུབ་པ། ཐུབ་པ། ད་འདི་ལ་དྲི་བ། རེད་པ། སྔོན་འཇུག་ལྔ་དབྱུང་ཚུལ་བསྟན་པའི་རྩ་བ་བྲིས་གཅིག་བྱས། རེད་པ། གཉིས་པ་དེ་མོ་ཡི་ཡི་གེ་ནང་ནས་ཚོ་མོ་ཡིག་དེ། ངོས་འཛིན་ཟེར་ན་མོ་ཡིག་20ཐམ་པ་དེ་ལ་ངོས་འཛིན་ཡང་བྱས། མོ་ཡི་ཡི་གེ་ནང་ནས་ནི་འཇུག་པའི་ཡི་གེ་འཇུག་པ་བཅུའི་ནང་ནས་ནི་སྔོན་འཇུག་ཡི་གེ་ལྔ་བྱུང་ཞེས་པའི་གོ་དོན་བྲིས། ཟེར་དྲི་བ་གསུམ་ཟུར་བཅུ་སླེབས་ཡས་ཀྱི་ཨ་ནི་གོ་སྐབས་ཡོད་པ་རེད། འོ་ད་དེ་ང་ཚོ་ག་རེ་རེད་ཟེར་ན་ཨ་ནི་སྔོན་འཇུག་དེ་ཚོ་ཡོང་ས་ཀྱི་ཁུངས། ད་ང་ཚོ་དྲི་བ་དང་ག་རེ། ང་ཚོ་སྔོན་འཇུག་ལྔ་དེ། ང་ཚོ་སྔོན་འཇུག་ལྔ་དེ་རྗེས་འཇུག་བཅུ་ཡི་ནང་ལ་ཡོང་བ་ཡིན། ང་ཚོ་རྗེས་འཇུག་བཅུ་དེ་ག་བ་ནང་ཡོང་བ་རེད་ཟེར་ན་ཨ་ནི་མིང་གཞི་20ཐམ་པ་ནས་ཡོང་བ་ཡིན། རེད་སོང་། འོ་ཡ་ད། འོ་དེ་ང་ཚོ་ག་རེ་ཟེར་ན་མིང་གཞི་ལས་སྔོན་རྗེས་དབྱུང་ཚུལ་ཟེར། འོ་ཡ། ད་ང་ཚོས་སྔོན་འཇུག་རྗེས་འཇུག་ད་སྔོན་འཇུག་སྔོན་འཇུག་གི་འཇུག་པ་བཤད་པའི་སྐབས་སུ་གསལ་བྱེད་བཀྲམ་དགོས། གསལ་བྱེད་ཟེར་དབྱེ་བ་བཀྲམ་དགོས། རེད་བ། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ་ལ་གཉིས་ཡོད། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པ་ལ་གཉིས། དང་པོ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དང་སྔོན་འཇུག་རྟགས་ཀྱི་འཇུག་ཚུལ་བཤད་པ། རེད་བ། ད་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ལ་དམིགས་བསལ་གསལ་བྱེད་མེད་པ་བྱས། སྔོན་འཇུག་རྟགས་ཀྱི་འཇུག་ཚུལ་བཤད་པ་ལ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། འདི་བཞི་ལ་ག་རེ་ཟེར་ན་སྔོན་འཇུག་གི་བྱེད་པ་བཞི། འདི་བཞི་ལ་སྔོན་འཇུག་གི་བྱེད་པ་བཞི་བྲིས་ལབ་ན་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། འདི་བྱེད་པ་བཞི་རེད་བ། ད་གང་གང་ལ་གོ་རེ་ཟེར་ན་མིང་གཞི་གང་ལ་འཇུག་པ་ཟེར། གང་ལ་འཇུག་པ་ཟེར་ན་གང་ག་རེ་ལ་མིང་གཞི་ལ་གོ། མིང་གཞི་གང་ལ་འཇུག་པ། གང་གིས་གང་འདི་གང་འདི་ག་རེ་ཟེར་ན་སྔོན་འཇུག་གང་གིས་འཇུག་པ། རེད་པ། ཇི་ལྟར་འཇུག་པ་ཟེར་ན་ག་འདྲ་འཇུག་པ་རེད། སྒྲ་ཡི་ཚུལ་ཇི་ལྟར་འཇུག་པ། སྔོན་འཇུག་དེ་ཚོ་མིང་གཞི་མཉམ་དུ་སྦྱར་ནས་ཀློག་པའི་སྐབས་སུ་སྒྲ་ག་འདྲ་ལྡན་གྱི་རེད། འོ་དེ་བྱས། ཅིའི་ཕྱིར་འཇུག་པ། སྔོན་འཇུག་དེ་ཚོ་འཇུག་ནས་དགོས་པ་རྒྱུ་མཚན་ག་བ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ག་བ་ག་བ་ལ་བེད་སྤྱོད་བྱེད་ཆོག་གི་རེད། ག་བ་བེད་སྤྱོད་བྱེད་ཀྱི་རེད་ལབ་ན་ཅིའི་ཕྱིར་འཇུག་པ། འོ་བྱས་ཙང་ད་ང་ཚོ་འདི་ཚང་མ་སྦྱངས་ནས་དང་པོ་དེ་ཨ་ནི་ང་ཚོ་ག་རེ་ཟེར་ན་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དང་སྔོན་འཇུག་རྟགས་ཀྱི་ནང་ནས་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ལ་འཇུག་པ་རེད། ད་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ལ་ཁྱེད་རང་ཚོ་དྲི་བ་གཉིས་ཡོང་ཡོད་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པའི་རྩ་བ་བྲིས། གཅིག་བྱས། གཉིས་པ་དེ་དངོས་བྱུང་རྟགས་ཀྱི་དབྱེ་བ་ག་རེ། རེད་བ། ད་ད་ལྟ་ང་ཚོས་མང་པོ་ཞིག་ང་ཚོ་སྔོན་སྦྱངས་ཚར་བ་ཡིན་ཙང་དངོས་བྱུང་རྟགས་ཀྱི་དབྱེ་བ་བཤད་པའི་རྩ་བ། རེད་བ། དངོས་བྱུང་རྟགས་ཀྱི་དབྱེ་བ་ག་རེ། ད་འདི་གཉིས་ང་ཚོས་ཤེས་དགོས། འདིའི་ནང་འདི་ཤེས་དགོས། འདི་ཚར་བ་དང་ཨ་ནི་རྗེས་འཇུག་དངོས་བྱུང་རྟགས་ཀྱི་འཇུག་ཚུལ་བཤད་པ་ལ་ཨ་ནི་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་ལ་བཤད། མཉམ་དུ་ལ་བཤད། མཉམ་དུ་མ་ད་ཁ་ཁ་བཤད་ཡ་མ་རེད། ཁ་ཁ་ངོས་ནས་བཤད་ཚར། མིང་གཞི་སྐབས་སུ་ཁོ་རང་ཁ་ཁ་བཤད་ཚར། རེད་བ། ད་ལྟ་ནི་དངོས་བྱུང་སྐབས་སུ་མིང་གཞི་དང་དངོས་བྱུང་གཉིས་མཉམ་དུ་ལ་བསྡོམས་ནས་བཤད་དགོས། ཐུན་མོང་དུ་བཤད་པ། འདི་ཤུགས་ལ་ཇི་ལྟར་འཇུག་པ། ཨ་ནི་ཅིའི་ཕྱིར་འཇུག་པ། འོ་ད་འདུག་སེ། ད་ད་ལྟ་ང་ཚོ་ག་རེ་ཟེར་ན་ག་རེ་བཤད་སོང་། དངོས་བྱུང་རྟགས་ཀྱི་དབྱེ་བ་བཤད་པ། འོ་ཡ། དངོས་བྱུང་རྟགས་ཀྱི་དབྱེ་བ་བཤད་པ་ལ་ད་དེའི་རྩ་བ། རྩ་བ་དངོས་བྱུང་རྟགས་ཀྱི་དབྱེ་བ་བསྟན་པའི་གི་རྩ་ཚིག་ངོས་འཛིན་གྱིས་ལབ་ན། དངོས་བྱུང་ཡི་གེ་ལྔ་པོ་ལས། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་རུ་དབྱེ་ལབ། ད་སྔོན་འཇུག་ལ་ཡི་གེ་ག་ཚོད་ལྔ་ཡོད་རེད། ལྔ་པོ་དེ་ལས་ཕོ་གཅིག་རེད། མ་ནིང་གཅིག་རེད། མོ་གཅིག་རེད། ཤིན་ཏུ་མོ། རྟགས་བཞིར་དབྱེ་སོང་། ཕོ་མ་ནིང་མོ་ཤིན་ཏུ་མོ་རྟགས་བཞིར་དབྱེ་སོང་། རེད་པ། ད་འདི་རེད་པ། འདི་གཅིག་པོ་སྦྱངས་བསྡད་བྱས་པ་ཡིན་ན། ཨ་ནི་འོ་ན་ཕོ་ག་རེ་མ་ནིང་ག་རེ་མོ་ག་རེ་ཤིན་ཏུ་མོ་ག་རེ་ཟེར་ན་ང་ཚོས་རྟགས་འདི་ལས་རྩ་བ་ལ་གསལ་པོ་བསྟན་གྱི་མི་འདུག་པ། རེད་པ། ཕོ་ག་རེ་མ་ནིང་ག་རེ་མོ་ག་རེ་ཤིན་ཏུ་མོ་ག་རེ་ལབ་བྱུང་ན། རྩ་བ་ལ་གསལ་པོ་བསྟན་གྱི་མི་འདུག་པ། ད་འོ་ན་ག་རེ་ཤེས་དགོས་རེད་ཟེར་ན་ཁ་གསལ་ལ་ཤེས་དགོས། དེའི་གི་འགྲེལ་པ་རྟགས་འཇུག་རྟགས་འཇུག་གི་རྩ་བའི་གི་འགྲེལ་པ་དེ་ཀ་ནས་གསལ་བའི་མི་ནོ། རེད་པ། འདིའི་འགྲེལ་པ་ད་ཁ་གསལ་ཏག་ཏག་དེ། སྔོན་འཇུག་ལྔ་ཡི་བ་ཡིག་ཕོ་ཟེར་ད་དེ་གསལ་པོ་སྟོན་སོང་། ད་ད་ཡིག་ཕོ་དེ་ག་རེ་རེད་ཟེར་ན་སྔོན་འཇུག་ལྔ་ཡི་ནང་ནས་བ་དེ་ཕོ་རེད། བ་ཡིག་ཕོ། ཕོ་ཙ་ཏ་དེ་ད་ཕོ་རག་སོང་ང་། ཕོ་གཅིག་བྱས། ག་ད་མ་ནིང་། ག་དང་ད་གཉིས་ཨ་ནི་སྔོན་འཇུག་ལྔའི་ནང་ནས་ཨ་ནི་མ་ནིང་རེད། ད་ཕོ་རག་སོང་ང་། མ་ནིང་ག་ད་གཉིས་རེད་ལབ་སོང་ང་། འ་མོ་ཡིག་འ་དེ་ག་རེ་ཟེར་ན་ཨ་ནི་མོ་རེད། མ་ནི་ཤིན་ཏུ་མོ་ཡིན་ནོ། མ་དེ་ཨ་ནི་ག་རེ་ཟེར་ན་ཨ་ནི་ཤིན་ཏུ་མོ་རེད། རེད་པ། བསྟན་སོང་ང་། འོ་བྱས་ཙང་། བྱས་ཙང་ད་ང་ཚོ་ག་རེ་ཆགས་སོང་། ཕོ་ག་རེ་འདུག་ཕོ་བ་རེད་ལབ་སོང་ང་། རེད་པ། དེ་གསལ་པོ་བསྟན་སོང་ང་། ད་མ་ནིང་ག་རེ་ཟེར་ན། མ་ནིང་ག་རེ་ཟེར་ན། ཨ་ནི་ག་ད། ག་ད་རེད་བསྟན་སོང་ང་། ཨ་ནི་མོ་ག་རེ་ཟེར་ན། མོ་ག་རེ་ཟེར་ན་འ་རེད། བ། ཨ་ནི་ཤིན་ཏུ་མོ། ཤིན་ཏུ་མོ་ག་རེ་ཟེར་ན། ཤིན་ཏུ་མོ་ག་རེ་ཟེར་ན་ཨ་ནི་མ་རེད། བ་ཕོ། བ་ཕོ་ག་ད་མ་ནིང་འ་མོ་མ་ཤིན་ཏུ་མོ། བསྟན་སོང་ང་། ཁ་སང་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ་ཨ་ནི་ག་རེ་ཟེར་ན་རྩ་ཚིག་ག་རེ་རེད། ཨ་ནི་རྟགས་ག་རེ་རེད། ད་འདི་ལ་དྲི་བ་ཡང་ཡོད། རེད་པ། ད་འདི་མཁྱེན་འདུག་མཁྱེན་ངེས་སོང་ང་། མཁྱེན་སོང་ང་། འོ་ཡ། ད་གཉིས་པ་དེ་ག་རེ་ཟེར་ན་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་ལ་བཤད་པ། རེད་པ། གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་ཐུན་མོང་ལ་བཤད་པ་རེད་ཟེར་ན་མཉམ་དུ་ལ་བཤད་ཡ་མ་རེད། ཁོ་གཉིས་ཁ་ཁ་བྱས་ནས་བཤད་ཡོད་མ་རེད། རེད་པ། ཁ་ཁ་མིང་གཞི་དངོས་སུ་མིང་གཞི་སྐབས་སུ་མིང་གཞི་རྟགས་སྐབས་སུ་ཁ་ཁ་དབྱེ་ཚར་བ་རེད། ད་ད་ནི་མཉམ་དུ་བཤད་དགོས་རེད་པ། ད་རྩ་བ་ལ་ག་རེ་ཟེར་ན་ཕོ་ནི། ཕོ་ནི་ཕོ་དང་མོ་ལ་འཇུག་རྩ་བ་ཁ་ཐུག་བཀོད་ན་ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལོ། ཤིན་ཏུ་མོ་ནི་མ་ནིང་དང་། མོ་དང་ཤིན་ཏུ་མོ་ཡིན་ལའོ་ཟེར་འདི་རྩ་བ་ཅིག་ཡོད་པ། འོ་དེ་ག་རེ་ཟེར་ན་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་ལ་བཤད་པ། ད་དེའི་ནང་ནས་དང་པོ་ཕོ་ནི་ཕོ་དང་མོ་ལ་འཇུག་ཟེར། རེད་པ། ད་དེ་ཕོ་ནི་ཕོ་དང་མོ་ལ་འཇུག་ཞེས་པའི་དེའི་གོ་དོན་དྲིས། དྲི་བ་གཅིག་བྱས། ཕོ་ནི་ཕོ་དང་མོ་ལ་འཇུག་ཟེར། ཕོ་སྔ་ཕྱི་གཉིས་ག་རེ་ངོས་བཟུང་། རེད་པ། དེ་མང་པོ་བཤད་འདུག་པ། ད་ང་ཚོ་འདི་གཅིག་པུ་སྦྱངས་ནས་བསྡད། རྩ་བ་འདི་གཅིག་པུ་སྦྱངས་ནས་བསྡད་ནས་ཨ་ནི་ཕོ་ནི་ཕོ་དང་མོ་ལ་འཇུག་ཟེར་ན་ཕོ་གཅིག་ཕོ་ལ་འཇུག་གི་རེད། མོ་ལ་འཇུག་གི་རེད་ཟེར་དུས་སྐབས་སུ་ཕོ་ག་རེ་དེ་ཕོ་ག་བ་ལ་མོ་ག་བ་ལ་འཇུག་གི་མེད་གསལ་པོ་ཧ་གོ་མི་འདུག་པ། བྱས་ཙང་དཀའ་གནད་གསལ་བའི་མེ་ལོང་ཟེར་འདི། རྩ་བ་གི་གནད་འགག་དེ་ཚོ་སུས་སེལ་ཐུབ་ན་དཀའ་གནད་གསལ་བའི་མེ་ལོང་འདི་གིས་སེལ་ཐུབ་པ། རེད་པ། ད་དེ་དེ། ཕོ་ཡི་བ་ནི་ན། ད་ཕོ་དེ་དེ་ཕོ་ནི་ཟེར་དུས་ག་ལ་སྔོན་འཇུག་ལྔའི་ནང་ནས་ཕོ་བ་ཡིག་ནི། ཕོ་ནི། ཕོ་བ་ནི་ན། ད་འདིའི་ཕོ་ག་རེ་ཟེར་ན་མིང་གཞི་ཕོ་རེད། མིང་གཞི་ཀ་ཅ་ཏ་ཙ་ཕོ། ཀ་ཅ་ཏ་པ་ཙ་པ་ཡོད་མ་རེད། གང་ཟེར་ན་རང་གི་སྡེ་པ་གཅིག་པ་ཡིན་ན་འཇུག་མ་རེད། བྱས་ཙང་ཕོ་སྔ་མ་དེ་སྔོན་འཇུག་རེད། ཕོ་ཕྱི་མ་དེ་མིང་གཞི། ཕོ་སྔ་མ་དེ་སྔོན་འཇུག་ག་རེ་ཟེར་ན་བ་རེད། ཕོ་ཕྱི་མ་དེ་མིང་གཞི་ཀ་ཅ་ཏ་ཙ། རེད་ཟེར། ཕོ་ནི་ཕོ་དང་ཟེར་འགྲིག་སོང་ང་། ད་མོ་ལ་འཇུག་ཟེར་ན་མོ་ག་ག་ང་ཇ་ཉ་ད་ན་ཛ་ཞ་ཟ་ར་ཤ་ས། འོ་འདི་ཚོ་ལ་མོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12་ལ་མོ་ཡིག་12། ཕོ་བཞི་དང་མོ་ཡིག་12་ལ་འོ་ད་ལྟ་འདུག་བཅུག་གི་ཡོད་རེད། མཁྱེན་སོང་། ཕོ་ནི་ཕོ་དང་མོ་ལ་འཇུག་ཞེས་པའི་གི་གོ་དོན་གྱིས་ལབ་ན་འདི་གཅིག་བྱས། ཡང་དྲི་བ་གཉིས་པ་ལ་སྔོན་འཇུག་ཕོ་བ་ཡིས་རང་གི་འཇུག་ཡུལ་མིང་གཞི་མཉམ་ངོས་བཟུང་ཟེར་དུས་གང་ལ་ཕོ་ག་དེ་འདི་ངེས་ཅི་ད་འདི་ང་ཅི་མི་ཅི་ངག་ཐོག་ལ་བོར་ད་ཡིན་གཅིག་མིན་གཅིག་ངག་ཐོག་ལ་བོར་གཞན་ཁྱོད་ཚོ་བྲིས་ཡ་རག་མ་རེད། ཕོ་ཡི་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ད་ན་ཛ་ར་ཤ་ས་ཞ་ས་ལ་འཇུག་ཟེར་གཅིག་མིན་གཅིག་ངག་ཐོག་ལ་ཤེས་དགོས་རེད། ངག་ཐོག་ལ་རྒྱུས་གནང་དགོས་རེད། འདི་ཤེས་ན་འདིའི་འགྲེལ་པ་ད་རང་རེད། རེད་བ། ལམ་སང་འདི་ངག་ཐོག་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདིའི་འགྲེལ་པ་མཁྱེན་ཚར་རེད། ཨ་ཡ། ད་འོ་ན་ག་འདྲ་སེ་འཇུག་གི་རེད། རེད་བ། ག་འདྲ་སེ་འཇུག་གི་རེད། རེད་བ། རྐྱང་པ་ལ་འཇུག་གི་རེད་པས། འདོགས་ལ་འཇུག་གི་རེད་པས། བརྩེགས་ལ་འཇུག་གི་རེད་པས། རྐྱང་པ་ཟེར་དུས་ག་ལ། ར་མགོ་ལ་མགོ་ས་མགོ་མ་ཡིན་པའི་ཆ། ད་ནི་ཡ་བཏགས་ར་བཏགས་ལ་བཏགས་མ་ཡིན་གྱི་ཚང་མ་རྐྱང་པ་ནང་བཞིན། ད་འདོགས་ཟེར་དུས་ལ་ཡ་བཏགས་ར་བཏགས་ལ་བཏགས་ཚང་མ་འདོགས་བྱས། བརྩེགས་ཟེར་དུས་ལ་ར་མགོ་ལ་མགོ་ས་མགོ་ཚང་མ་བརྩེགས། རེད་བ། ད་ང་ཚོ་དེ་ག་ལ་སོང་། སྔོན་འཇུག་ཕོ་བ་དེ་མིང་གཞི་ཕོ་ཀ་ཅ་ཏ་ཙ་ལ་འཇུག་གི་ཡོད་ལབ་སོང་བ། འཇུག་ལབ་སོང་བ། ད་རྐྱང་པ་ངོས་ནས་འཇུག་གི་འདུག་གས། འདོགས་སྒོ་ནས་འཇུག་གི་འདུག་གས། བརྩེགས་སྒོ་ནས་འཇུག་གི་འདུག་གས་ཟེར་ན་ང་ཚོས་ཞིབ་འཇུག་བྱས་ནས་ཡི་གེ་ལ་ཞིབ་འཇུག་གི་རེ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 ་ཞིབ་འཇུག་བྱས་ནས་ཨ་ནི་ང་ཚོས་དཔེ་བརྗོད་བྱེད་ཡ་རེད། དཔེར་ན་ཀ་འདྲ་བོ་ཡིན་ན། བ་ད། དབྱངས་བཞི་དེ་རེད་བ། དེ་ལ་ཡོང་ཆོག་གི་རེད། དེ་ལ་ཡོང་ཆོག་གི་རེད། འདི་ལ་ཡོང་ཆོག་གི་ད་འདི་ཁྱད་པར་ཅན་ཡོད་མ། དབྱངས་བཞི་ག་བ་ལ་ཡོང་ནས་ཁྱད་པར་ཡོད་མ་རེད་ད། ཡང་སློབ་ཕྲུག་ཁ་ཤས་དབྱངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལ་བཞག་དེ་ལ་བཞག་འདི་མ་རེད་ད། དབྱངས་བཞི་ཆ་ལ་ཡོང་ཆོག་རེད། ག་བ་ལ་ཡིན་ན་ཡོང་ཆོག་ད་དཔེར་ན་ཀ་འདྲ་བོ་ཆ་བཞག་ན་དེ་བའོ་ཀ་ཀ་ཟེར་ན་རྐྱང་པ་རེད་འདུག་བ། ར་མགོ་ལ་མགོ་ས་མགོ་གང་ཡང་མི་འདུག་བ། འདུག་འདུག་བ། བའོ་ཀ་ཀ། ད་འདོགས་ལ་བའོ་ཀ་ཡ་དེ་ཀྱག་ཀ་ཡར་ཀྱག་པ་མང་པོ་དེ་རེད་བ། ཀྱག་པ་དེ་ཡ་ད་འདུག་བ། ད་བརྩེགས་ལ་ཁ་བའོ་ས་ཀ་ད་ཀ་ནས་སྐོར་ར་སྐོར་འགྲོ་གི་འདུག་བ། བྱས་ཙང་། སྔོན་འཇུག་ཕོ་བ་དེ་མིང་གཞི་ཀ་ཡི་སྐབས་སུ་རྐྱང་འདོགས་བརྩེགས་གསུམ་ཚང་མ་ལ་འཇུག་གི་འདུག་བ། ཚང་མ་ལ་འཇུག་གི་འདུག་བ། རེད་བ། ད་ཡིན་པའི་ཅ་ལ་ཟེར། ཅ་ཡིན་པའི་སྐབས་སུ་རྐྱང་པ་ལ་བའོ་ཅ་དེ་བྱས་འདུག་བ། ད་བའོ་ཅ་ཡ་ད་ཟེར་མཁན་ཅིག་ཡོད་མ་རེད་བ། བའོ་ཅ་ར་ཅ་ཟེར་མཁན་ཅིག་ཡོད་མ་རེད་བ། བྱས་ཙང་མེད་རེད་བྱས། ད་ནས་བའོ་ཅ་བའོ་ས་དང་བའོ་ར་ཟེར་མཁན་ཅིག་ཡོད་མ་རེད་བ། བྱས་ཙང་ཡང་བརྩེགས་ལ་མི་འདུག་བ། ཚང་མ་ལ་ཡོད་པའི་ཁྱད་པར་ཡོད་མ་རེད་ད། འོ་ཡ། ད་ཏ་འདྲ་པོ་ཅིག་ཆགས་པ་ཡིན་ན་རྐྱང་བའོ་ཏ་ང་དང་འདུག་བ། རེད་བ། ད་བའོ་ཏ་ར་ཏྲ་དང་བའོ་འདི་འདྲ་ཡོད་མ་རེད་བ། བྱས་ཙང་དེ་ཡི་མེད་པ་བྱས། ད་བརྩེགས་ཡོད་རེད། བའོ་ས་ཏ་ཏ་ཡོད་རེད། བའོ་ར་ཏ་ཏ་ཏ་ནི་སྟེང་ན་སྟེང་ཡོད་ཚང་མ་འདུག་བ། སྟེང་དེ་ལ་བརྩེགས་ལ་འདུག་བ། རྐྱང་འདོགས་གཉིས་ཆར་འཇུག་པ། རྐྱང་དང་བརྩེགས་གཉིས་འཇུག་དང་རྐྱང་བརྩེགས་ཅི་རུ་གི་རུ་འཇུག་འདུག་བ། ད་ཙ་འདྲ་པོ་ཆགས་པ་ཡིན་ན་བའོ་ཙ་ན་ཙན་རྐྱང་པ་ལ་ཡོད་པ་བྱས། འདོགས་ལ་མེད་པ་བྱས། དེ་ལ་ཡོད་རེད་བ། ར་དང་ས་གཉིས་ཆ་ཡོད་རེད་བ། རེད་བ། དེ་ལ་འདུག་བ། རེད་བ། ད་ཕོ་དེ་འགྲིག་པ་བྱས། རེད་བ། ད་མོ་ཡི་དབང་དུ་བཏང་བས་ན་མོ་ག་ལ་བསམ་བློ་བཏང་བ་ནི་ཚང་མ་ལ་ཡོད། བའོ་ག་ད་གད། རྒན་པོ་ཤོད་པ་གི། རེད་བ། བའོ་ག་ད་གད། ཡང་མིན་ན་བའོ་ག་རིང་པོ་གེགས་ག་ཟེར་གེགས། གེགས་བར་ཆད་ཟེར་གྱི་ཡོད་བ། ཡང་བའོ་ག་ན་རོ་གོ་བགོ་བཤའ་བརྒྱབ་པ་ཡོད་བ། ཡང་བའོ་ག་ཡ་བཏགས་གྱ་གོ་གྱིས། གྱིས་པ་ཟེར་ན་མ་བྱས་པ་ཡིན་པ། བྱས་པ་གྱིས་པ། འདི་ག་རེ་ཟེར་ན་འདོགས་ལ་འདུག་བ། ཨན་བརྩེགས་ལ་ཡོད། བའོ་ས་ག་བཏགས་སྒ་ར་བསྒྲི་ག་ཟེར་འདུག་ ད་ཁྱོད་ཚོ་འདི་བསམ་བཏང་ནས་འདིའི་ནང་ཁོ་རང་ནས་རེད་བ། ཕོ་བཞི་དང་མོ་བཞི་ལ་རྐྱང་བརྩེགས་འདོགས་གསུམ་ཚང་མ་ལ་འགྲོ་མཁན་མིང་གཞི་དེ་ག་རེ་དེ་ངོས་འཛིན་གྱིས། ངོས་འཛིན་གྱིས་ལབ་ན། ལམ་སང་ཀ་དང་ཨ་ནི་མིང་གཞི་ག་གཉིས་རྐྱང་འདོགས་བརྩེགས་གསུམ་འགྲོ་གི་འདུག་རྐྱང་འདོགས་བརྩེགས་གསུམ་ཚང་མ་ལ་འགྲོ་གི་འདུག་རེད་པ། ད་ང་འདྲ་པོ་བྱས་ན་དེ་འདི་ལ་ཡོད་མ་རེད། རྐྱང་པ་ལ་འགྲོ་གི་མ་རེད། ད་ནི་འདོགས་ལ་འགྲོ་གི་མ་རེད། ད་བརྩེགས་པ་ཡོད། བའོ་ས་ང་ནི་ང་ལ་བའོ་ར་ག་ན་ང་ནི་སོ་མང་པོ་ཡོད། རང་མགོ་ས་འོག་གཉིས་ཆ་ཡོད། རེད་པ། བརྩེགས་པ་འདུག་རེད་པ། ད་བྱ་འདྲ་པོ་ཆགས་ཡིན་ན་ཡང་རྐྱང་པ་ལ་ཡོད་མ་རེད། འདོགས་ལ་ཡོད་མ་རེད། བའོ་ར་བྱ་བརྗོད་དེ་བརྗོད་ཡོད་རེད། བའོ་ར་བྱ་དེ་ཆ་འདྲ་པོ་བྱས་ཡོད་རེད་པ། འདི་ལ་ཡོད་རེད་པ། རེད་པ། ད་ཉ་འདྲ་པོ་ཆགས་པ་ཡིན་ན་རྐྱང་པ་ལ་ཡོད་མ་རེད། འདོགས་ལ་ཡོད་མ་རེད། བའོ་ས་ཉ་ད་ཉེ་ད་ཉེ་ཉེ་ཙམ། རེད་པ། ད་བའོ་ས་ཉ་ད་བའོ་ར་ཉ་ད་ཉེ་ནས་ཉེ་གཟུགས་བརྙན་ཡོད་རེད་པ། ས་ར་ཡོད་རེད། རང་མགོ་ཡོད་རེད། ས་མགོ་ཡོད་རེད། རེད་པ། ད་འདྲ་པོ་ཆ་བཞག་ན་དེ་བའོ་ད་འགྲེང་བུ་དེ་ན་དེ་དེ་དབྱངས་ཐོག་ལ་ཡོང་ན་འགྲིག་སྲིད་འགྲིག་ཡོད་ད། བའོ་ད་འགྲེང་བུ་དེ་ན་དེ་སི་རྐྱང་པ་ལ་འདུག་བ། འདོགས་ལ་མི་འདུག་བ། བརྩེགས་ལ་འདུག་བ། བའོ་ས་ད་དུ་ར་འདུག་ར་ཡོད་རེད་པ། ད་ནང་བཞིན་གྱི། ད་ང་ལ་བསམ་བློ་བཏང་བ་ཡིན་ན། རྐྱང་པ་ལ་འདུག་བ། འདོགས་རྐྱང་པ་ལ་མི་འདུག་བ། འདོགས་ལ་མི་འདུག་བ། ཨན་བརྩེགས་ལ་འདུག་བ། བའོ་ས་ན་ད་ན་མ་ན་བའོ་ར་ད་ད་ན་བའོ་ར་ད་ད་ན་ལ་ན་སི་མང་ར་ར་དང་ས་གཉིས་ཆ་ཡོད་རེད་པ། ད་ཛ་ལ་ཆ་བཞག་པ་ཡིན་ན་རྐྱང་པ་ལ་མི་འདུག་འདོགས་ལ་མི་འདུག་ཨ་ནི་བརྩེགས་ལ་འདུག་བའོ་ར་ཛ་ད་ཛ་གུ་ཛི་ཛི་བ། རེད་པ། ད་ཞ་འདྲ་བ་ཞིག་ན་རྐྱང་པ་མ་གཏོགས་ཡོད་མ་རེད། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཞ་འགྲེང་བུ་ཞེ་ང་ས་ཞེང་། ཡོད་རེད་པ། འདི་ལ་ཡོད་རེད་པ། ད་འདི་ལ་ཡོད་མ་རེད། ཡ་ད་ར་ད་ཡོད་མ་རེད། ར་མགོ་ལ་མགོ་ས་མགོ་ཡང་ཞེས་པ་ཡོད་མ་རེད། ད་ཡང་ཟ་ལ་བསམ་བློ་བཏང་ན། རྐྱང་པ་ལ་ཡོད་རེད། བའོ་ཟ་ང་ཟང་འདུག་བ། འདོགས་ལ་ཡོད་རེད། བའོ་ཟ་ལ་ད་འདོགས་འདོགས་ལྡོག་ཕྱོགས་རེད་པ། ལྡོག་པ་རེད་པ། ད་ཡང་ར་མགོ་ལ་མགོ་ས་མགོ་ལ་ཡོད་མ་རེད། རེད་པ། ད་ར་འདྲ་བོ་བྱས་ན་རྐྱང་པ་ལ་ཡོད་མ་རེད། འདོགས་ལ་ཡོད། བའོ་ར་ད་བརླག་ག་བརླག་ཟེར་ན་ཅ་ལག་བརླག་གཏོར་ཤོར་བ་དེ་མ་འོངས་པ་ཡིན་པ། དུས་མ་འོངས་པ་བའོ་ར་བརླག་ག་བརླག་རེད་སོང་། ཡང་བའོ་ར་ལ་ད་ལ་ཡོད་རེད་པ། ད་ཡང་ག་རེ་བརྩེགས་ལ་ཡོད་རེད་ན་བརྩེགས་ལ་ཡོད་མ་རེད། ད་ཤ་འདྲ་བོ་བྱས་ན་རྐྱང་པ་གཅིག་པོ་མ་རེད། ཡོད་མ་རེད། བའོ་ཤ་ད་ཤེ་མ་འདི་ལ་ཤ་ལ་ཡ་ད་ར་ད་ར་ད་ཡོད་མ་རེད། ར་མགོ་ལ་མགོ་ས་མགོ་ཡང་བཅས་ཡོད་མ་རེད། འདི་འདྲའི་ཡི་གེ་ཁོ་རང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོའི་མགོ་ང་རང་ཚོའི་སྐད་ལ་འཁོད་པའི་གི་ཡི་གེ་ནང་ལ་ཡོད་མ་རེད། འགྲོ་དགོས་ཡོད་མ་རེད། ས་ལ་ཡང་གསུམ་ཆ་ཡོད། རེད་པ། རེད་པ། བའོ་ས་ད་སེ་རྐྱང་པ། བའོ་ས་ར་ཏ་ས། བའོ་ས་ར་ཏ་ས་འགྲེང་བུ་སེ། སེ་བ། མཉམ་བསྲེས་བཏང་བ་ཟེར་གྱི་ཡོད་རེད་པ། ས་བ་ཟེར་ན་མཁྲེགས་པོ་དེ་བྱས། བའོ་ས་ལ་ད་ལ་པ་ལ་ཚང་མ་འདི་འདུག་བ། འོ་ད་འདིའི་སྐབས་སུ་ག་རེ་ང་ཚོ་ག་རེ་ཚར་བ་རེད་ཟེར་ན་ཕོ་ནི་ཕོ་དང་མོ་ལ་འཇུག་ཞེས་པའི་གོ་དོན་བྲིས་ཟེར་ཏེ་འདི་དྲི་བ་རྡོག་རྡོག་ཆུང་ཆུང་ཡིན་པ་མི་འདུག་བ། ཡང་མ་ན་སྔོན་འཇུག་ཕོ་བ་ཡིག་དེ་མིང་གཞི་རང་གི་འཇུག་ཡུལ་མིང་གཞི་རྣམས་ངོས་འཛིན་ནས་རེ་རེ་ནས་བྲིས། ཡང་སྔོན་འཇུག་ཕོ་བ་ཡིག་དེ་མིང་གཞི་རྣམས་ལ་འཇུག་པའི་དཔེར་བརྗོད་རེ་བྲིས། རེ་བྲིས་ལ་ཡང་དེ་འདྲ་ཚང་མ་དེ་བྲིས་མ་རེད། དེ་གཅིག་གཅིག་གཅིག་བཞི་དོན་འགྲིག་རེད། རེད་བ། འོ་ཡ་ད་རྩ་བའི་གི་འགྲེལ་པ་དེ་ག་རེ་ཟེར་ན། སྔོན་འཇུག་ཕོ་བ་ཡིག་ནི་བ་ནི་མིང་གཞི་ཕོ་ཀ་ཅ་ཙ་དང་མིང་གཞི་མོ་ག་ང་ཇ་ཉ་ད་ཛ་ཞ་ས་ཞེ་ལ་བཅས་ཁྱོན་མིང་གཞི་ག་ཚོད། མིང་གཞི་16་ཡོད། བསྡོམས་ནས་16། 12་སྒང་ལ་འདི་བསྡོམས་16། 12་སྒང་ལ་བཞི་བསྡོམས་16་དང་། 16་ལ་རྐྱང་འདོགས་བརྩེགས་གསུམ་ཅི་རིགས་པའི་སྒོ་ནས་འཇུག་ཟེར། ཅི་རིགས་པའི་སྒོ་ནས་ཟེར་ན་ཀ་དང་ག་དང་ས་དེ་ཚོ་ལ་ཚང་མ་འཇུག་གི་འདུག་བ། ཡང་ཁ་ཤས་རྐྱང་པ་གཅིག་པུ་མ་འཇུག་མི་འདུག་ཁ་ཤས་རྐྱང་འདོགས་གཉིས་ཙམ་འཇུག་གི་འདུག་བ། འོ་དེ་ཅི་རིགས་པའི་སྒོ་ནས་རྒྱུ་མཚན་འོ་དེ། རྐྱང་འདོགས་བརྩེགས་གསུམ་ཅི་རིགས་པའི་སྒོ་ནས་འཇུག་པ་ཡིན། དཔེར་ན། བའོ་ཀ་ཀ་བའོ་ཀ་ལ་ཀ་ལ་ཀ་འདི་རྐྱང་པ་འདོགས་པ་ཨ་ནི་བརྩེགས། རྐྱང་འདོགས་བརྩེགས། རེད་བ། ཀོ་ལྟ་བུ་དང་རེད། ད་ཕ་ཡུལ་དུ་ཤ་ལྟ་བུ་དང་ཡང་སྔོ་ཞ་ལྟ་བུ། འོ་ད་དེ་འདྲའི་འདྲ་བོ་ཞིག་ཨ་ནི་ང་ཚོ་ག་རེ་ཚར་བ་རེད་ཟེར་ན། ཕོ་ནི་ཕོ་དང་མོ་ལ་འཇུག་རེད་བ། ད་ཁྱོད་ཚོ་སྦྱོང་བརྡར་ག་རེ་གནང་དགོས་རེད་ཟེར་ན། སྔོན་འཇུག་ཕོ་བ་དེ་མིང་གཞི་ཕོ་དང་མིང་གཞི་ཕོ་བཞི་བྱས། མིང་གཞི་མ་ནིང་12། ཁྱོན་བསྡོམས་མིང་གཞི་ཡི་གེ་ག་ཚོད། 16་ལ། ཨ་ནི་དཔེར་བརྗོད་བྱེད་དུས་སྐབས་སུ་རྐྱང་པའི་སྒོ་ནས་འཇུག་གི་འདུག་བས། མདོག་སྒོ་ནས་འཇུག་གི་འདུག་པས། སའི་སྒོ་ནས་འཇུག་གི་འདུག་པས། འོ་དེ་ད་ཁྱོད་ཚོ་སྦྱོང་བརྡར་གནང་དགོས་ཀྱི་རེད་བ། དེ་ཡིན་གཅིག་མིན་གཅིག་སྦྱོང་བརྡར་གནང་ན་ཨ་ནི་དངོས་གནས་དྲང་གནས་ཁྱོད་ཚོ་ཧ་གོ། སྔོན་འཇུག་ཕོ་བ་མིང་གཞི་འདི་འདི་ལ་ཀྱང་མདོག་དེ་འདི་ལ་རྐྱང་པ་འདི་ནས་བརྩེགས་སུ་འཇུག་གི་འདུག་ཟེར་དུས་ཨ་ནི་ཁྱོད་ཚོ་ག་རེ་ཧ་གོ་གི་རེད་ཟེར་ན། སྔོན་འཇུག་ཕོ་བ་དེ་མིང་གཞི་ག་བ་ག་བ་ལ་འཇུག་གི་ཡོད་མེད། འཇུག་པ་ཙམ་མ་ཟད་པའི་རྐྱང་མདོག་བརྩེགས་གསུམ་ག་འདྲ་སེ་འཇུག་གི་ཡོད་མེད་གནས་ཚུལ་གསལ་བོ་ཞེ་པོ་ཅིག་མཁྱེན་ཚར་བ་རེད། དེ་སོང་བྱས་ཙང་ཕོ་ནི་ཕོ་དང་མོ་ལ་འཇུག་འོ་ད་འདི་ཚར་བ་རེད་ད། ད་འདི་ཚར་ན། ཨ་ནི་མོ་དང་མོ་ནི་མོ་ན་མ་ནིང་ལ་ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་གཉིས་ལའོ་ས་འགྲོ་སྟངས་གཅིག་པ་རེད་ད། ད་འགྲོ་སྟངས་གཅིག་པ་རེད། ཡིན་ནའི་ཁོའི་སྒྲོམ་གཞི་དེ། མིང་གཞི་དང་སྔོན་འཇུག་བརྗེ་པོ་རྒྱབ་ཀྱི་རེད་མ་གཏོགས་པའི་ཁོའི་འཇུག་སྟངས་གཅིག་པ་རེད། ཡང་རྐྱང་མདོག་རྐྱང་བརྩེགས་འོ་ད་མ་འདྲ་མ་འདྲ་སྒོ་ནས་དེའི་ཏོག་ཙམ་མ་འདྲ་རེད་མ་གཏོགས་པའི་སྒྲོམ་གཞི་འགྲོ་སྟངས་གཅིག་པ་རེད་པ། སྒྲོམ་གཞི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ག་རེ་ཟེར་ན། ད་མོ་ནི་མོ་དང་མ་ནིང་ལ་ད་ཕོ་ཚར་སོང་། སྔོན་འཇུག་ཕོ་བ་དེ་མིང་གཞི་ཕོ་འདི་དང་མིང་གཞི་མོ་འདི་ཚོ་ལ་རྐྱང་མདོག་བརྩེགས་གསུམ་ཅི་རིགས་པའི་སྒོ་ནས་འཇུག་གི་འདུག་ཟེར་ནས་ང་ཚོ་གིས་ཐག་ཆོད་ཚར་བ་ཞིག་རེད་པ། ད་འོ་ན་སྔོན་འཇུག་ཕོ་ཚར་བ་ཞིག་ད་སྔོན་འཇུག་མོ། སྔོན་འཇུག་མོ་ག་རེ་འ་ཡིན་པ། སྔོན་འཇུག་མོ་འ་དེ་ཨ་ནི་མིང་གཞི་ག་འདྲ་སེ་འཇུག་གི་རེད་ལབ་ན། ཡང་འོ་དེ་འཇུག་པའི་རྩ་བ་བྲིས་ལབ་ན། མོ་ནི་མོ་དང་མ་ནིང་ལ་ལབ། སྔོན་འཇུག་མོ་ལྔ་ཡི་ནང་ནས་མོ་འ་ཡིག་ནི། སྔོན་འཇུག་ལྔ་ཡི་ནང་ནས་མོ་འ་ཡིག་ནི། མིང་གཞི་མོ་དང་མིང་གཞི་མ་ནིང་། ཨ་ནི་རྐྱང་མདོག་བརྩེགས་གསུམ་ག་འདྲ་འཇུག་གི་ཡིན་ན་ང་ཚོ་དཔེར་བརྗོད་བཏང་ནས་མ་ལབ་ཤེས་མ་རེད་པ། རྐྱང་མདོག་བརྩེགས་གསུམ་ག་འདྲ་གཅིག་ལ་འཇུག་གི་རེད་ཟེར་དུས་སྐབས་སུ་ད་ག་རེ། ཀ་སའི་ཁ་ལ་དུ་ས་མོ་ཡིག་འ་ནི། མོ་ནི་ལབ་དུས་པོ་མོ་ག་རེ་ཟེར་ན་མོ་ཡིག་འ་ནི། འདི་མོ་དེ་ག་ཟེར་ན་མིང་གཞི་མོ། ག་ཇ་ད་བ་ཛ་མིང་གཞི་མོ་རེད་འདུག་ཨང་། མིང་གཞི་མ་ནིང་ག་ཇ་ད་བ་ཛ། མིང་གཞི་མ་ནིང་། འོ་འདི་ཚོ་ཚང་མ་ལ་འཇུག་གི་རེད། མོ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་བྱས། ལྔ་བྱས། ལྔ་བྱས། ཨ་ནི་མ་ནིང་བཞི། རེད་བ། དགུ་ལ། ག་ཚོད་ལྔ་ལྔ་འདུག་ལྔ་ལྔ་10་ལ་འཇུག་གི་འདུག་བ། ཡི་གེ་དེ་འདྲས་ལ་ཨ་ནི་ག་རེ་ཟེར་ན་མོ་ཡིག་འ་དེ་གིས་ཨ་ནི་འཇུག་གི་རེད། ད་ཡང་ང་ཚོ་ག་རེ་ལབ། དཔེར་ན་སྔོན་འཇུག་མོ་འ་དེ་མིང་གཞི་ག་ག་ལ་ག་འདྲ་འདུག་ཇ་ལ་ག་འདྲ་འདུག་ད་ལ་ག་འདྲ་འདུག་བ་ལ་ག་འདྲ་འདུག་ཛ་ཚ་ཇ་ག་འདྲ་འཇུག་གི་འདུག་ཟེར་ནས་རེད་བ། ཡང་མིང་གཞི་དེ་ཚོ་ལ་ཨ་ནི་དཔེར་བརྗོད་རེ་རེ་བྲིས་ལབ་པ་ཡིན་ན། ཨ་ནི་དེ་རེད་བ། ག་ཡིན་པ། དང་པོ་ག་ཡིན་པ། རེད་བ། ག་མིང་གཞི་ག་འ་དེ། འ་འོག་ག་འ་ག་རྐྱང་པ་ཡིན་པ། འ་འོག་ག་ར་བཏགས་འགྲོ་འགྲོ་མདོག་ཡིན་པ། ར་ག་ལ་བཏགས་ན་མདོག་ཡིན་པ། ཨ་ནི་དེ་ལ་ཡོད་མ་རེད། འ་འོག་ས་ཀ་བཏགས་འ་འོག་ར་ཀ་བཏགས་ཟེར་གྱི་ཡོད་མ་རེད་པ། བྱས་ཙང་ཡོད་མ་རེད། རེད་བ། ད་ང་ཚོས་ཇ་ལ་བསམ་བློ་བཏང་བ་ན། འ་འོག་ཇ་ལ་ཇལ་རྐྱང་པ་རེད་པ། ད་འ་འོག་ཇ་ཡ་བཏགས་འ་འོག་དེ་འདྲ་ཟེར་མཁན་ཡོད་མ་རེད་པ། ད་ནི་འ་འོག་ར་འ་འོག་ར་ཟེར་མཁན་གྱི་འ་འོག་ར་ས་ཟེར་མཁན་ཡོད་མ་རེད་པ། འ་འོག་ཇ་ཟེར་མཁན་ཡོད་མ་རེད་པ། བྱས་ཙང་མེད་པ་བྱས། རེད་པ། ད་ག་དེ་རྐྱང་མདོག་རྐྱང་མདོག་གཉིས་ཅི་རིགས་པའི་སྒོ་ནས་རེད་འདུག་བ། རྐྱང་མདོག་རེད། རྐྱང་མདོག་སྒོ་ནས་འཇུག་གི་འདུག་བ། རེད་པ། ད་ཇ་དེ་རྐྱང་པ་ཁོ་ནའི་སྒོ་ནས་འཇུག་གི་འདུག་བ། ཇ་དེ་རྐྱང་པ་ཁོ་ནས་མ་གཏོགས་མདོག་དང་བརྩེགས་ལ་འཇུག་གི་མི་འདུག་བ། ད་ད་ལ་བསམ་བཏང་བ་ན་འ་འོག་ད་ས་དེ་ཟེར་དུས་སྐབས་ལ་རྐྱང་པ་བྱས། འ་འོག་ད་ར་བཏགས་འདྲ་མོ་འདྲེན་ན་འདྲེན་ཟེར་དུས་མདོག་བྱས། ར་བཏགས་ཡ་ར་བཏགས་ཡ་བཏགས་ལ་བཏགས་ན་མདོག་ཡིན་པ་འདུག་བ། ད་བརྩེགས་ལ་མེད་པ་བྱས། ད་བ་འདྲ་བོ་ཆ་བཞག་ན་འ་འོག་བ་བ་ཟེར་དུས་སྐབས་ལ་རྐྱང་པ་བྱས། འ་འོག་བ་ར་འདྲ་མོ་འདྲེ་ལ་འདྲེ་ཟེར་མདོག་བྱས། ཨ་ནི་བརྩེགས་མེད་པ་བྱས། རེད་བ། ད་ཛ་ལ་བྱས་པ་སང་རེད་བ། འ་འོག་ཛ་མ་ཛམ། འ་འོག་ཛ་ར་བཏགས་ཟེར་མཁན་ཡོད་མ་རེད། འ་འོག་འདི་ཟེར་མཁན་ཡོད་མ་རེད་བ། བྱས་ཙང་རྐྱང་མདོག་ལ་འཇུག་མ་རེད། བརྩེགས་ལ་འཇུག་ཡོད་མ་རེད། ད་ཁ་ལ་བསམ་བཏང་བ་ན། རེད་བ། འ་འོག་ཁ་ན་རོ་ཁོ་ར་ཁོ་ར་རྐྱང་པ་བྱས། རེད་བ། འ་འོག་ཁ་ན་ཁོ་ར་རྐྱང་པ་བྱས། འ་འོག་ཁ་ན་རོ་ཁྲེ་ལ་ཁྲེལ། ཁྲེལ་ཟེར་ན་ཁྲེལ་ངོ་ཚ་མེད་མཁན་ཟེར་གྱི་རེད་བ། འོ། མདོག་ལ་བྱས། རེད་བ། བརྩེགས་ལ་མི་འདུག་བ། བརྩེགས་ལ་མི་འདུག་བ། རྐྱང་པ་དང་ག་རེ་འཇུག་པ་ཟེར་ན་རྐྱང་པ་དང་མདོག་ལ་འཇུག་གི་འདུག་བ། ད་ཆ་འདྲ་བོ་ཡིན་ན་རྐྱང་པ་གཅིག་པུ་རེད། རེད་བ། མདོག་ལ་ཡོད་མ་རེད། ད་ནང་བཞིན་གྱི་བརྩེགས་ལ་ཡོད་མ་རེད། རེད་པ། ད་ཐ་འདྲ་པོ་བྱས་ན་ཡང་རྐྱང་པ་རེད། འའོ་ཐ་པ་ཐབ། ཨ་ནི་དེ་ལ་དེ་ཡོད་མ་རེད་པ། མེད་པ་བྱས། འདོགས་ལ་མེད་པ་བྱས། ད་ནང་བཞིན་གྱི་བརྩེགས་ལ་ཡང་མེད་པ་བྱས། རེད་པ། ད་ཕ་འདྲ་པོ་བྱས་ན་གཉིས་རེད། རྐྱང་པ་ལ་སྦྱོར་བ་ཕ་འདྲ་པོ་འཕེན་ན་འཕེན། འའོ་ཕ་ང་འཕང་། འའོ་ཕ་ང་སེ་འཕངས་ཡོད་རེད་པ། རེད་པ། འོ་ད་འཕང་བ་ཟེར་ན་མེད། འའོ་ཕ་འདྲ་འཕེན་ན་འཕེན་ཟེར་ན་ག་རེ། དབྱུག་པ། འའོ་ཕ་ང་འཕངས་མ་འོངས་པ། འའོ་ཕ་འདྲ་འཕེན་ན་འཕེན་ད་ལྟ་བ། འའོ་ཕ་ང་སེ་འཕངས་དུས་འདས་པ། ཕ་ན་རོ་ཕོ་ང་སེ་འཕོངས་སྐུལ་ཚིག་རེད་པ། ངས་རྡོ་འདི་འཕང་རྒྱུ་ཡིན། རེད་པ། ངས་རྡོ་དེ་འཕེན་བཞིན་པ་ཡིན། ཁོས་རྡོ་འཕངས་ཚར་སོང་། ཁྱོད་ཀྱིས་རྡོ་འདི་དེ་དེ་ན་ཕར་ལ་འཕོངས་ཤིག་རེད་པ། ང་ཚོ་བེད་སྤྱོད་བྱས་ན་ཚིག་ཏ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 ག་བེད་སྤྱོད་ཡོད། རེད་པ། ང་ཚོ་དེང་སང་སློབ་ཕྲུག་རེད། མི་རྒན་པ་ལབ་ན་ཆོག་གི་ཡོད་མེད་མི་ཤེས། ད་ཆོག་གི་ཡོད་ཆོག་རེད་པ། བཏང་། ང་བཏང་ཚར་བ་ཡིན། ང་བཏང་བཞིན་པ་ཡིན། ང་བཏང་ཚར་བ་ཡིན། ཁྱོད་བཏང་ཤོག་ཚང་མ་བཏང་། བའོ་བཏང་ང་བཏང་མ་ནི་དགོས་མ་རེད། དུས་གསུམ་ཅི་ཡང་དགོས་མ་རེད། ཁྱོད་ཚོ། དངོས་གནས་བྱས་ན་བའོ་བཏང་ང་བཏང་། ང་ཡི་གེ་འདི་གཏང་རྒྱུ་ཡིན་ད་བྱས་ན་བའོ་བཏང་གའོ་བཏང་ང་བཏང་བྲིས་པ་རེད། ངས་ཡི་གེ་གཏོང་བཞིན་པ་ཡིན་ད་ཟེར་ན་གའོ་བཏང་ན་རོ་གཏོ་ང་གཏོང་། ངས་ཡི་གེ་བཏང་པ་ཡིན་ཟེར་ན་བའོ་བཏང་ང་བཏང་། ཁྱོད་ཀྱིས་ཡི་གེ་འདི་གཞན་ལ་ཐོངས་ཤིག་ཟེར་ན་སྐུལ་ཚིག་ཏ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 ག་འདུག་བ། ཡིན་ན་ཡང་ང་ཚོ་ཏག་ཏག་ང་ཚོ་གང་བྱུང་མང་བྱུང་བེད་སྤྱོད་བྱས་ནས་ང་རང་ཚོ་གི་ཚིག་དང་སྒྲ་དང་ཚང་མ་ཉམས་འགྲོ་བ་འདྲ། རེད་བ། ཡ་ད་ལྟ་ང་རང་ཚོ་གི་ཚིག་དེ་ཚོ་ཏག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 ་བེད་སྤྱོད་མ་བྱས་པས་ཡིན་ན་ཉེན་ཁ་འདི་ཆགས་ཡོད་རེད། ད་ལྟ་ནས་ཚིག་དེ་ཚོ་ཏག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 ་ཆུང་དུས་ནས་ཏག་ཏག་ཏག་བེད་སྤྱོད་བྱས་པས་ན། ཨ་ནི་མ་འོངས་པར་ཁྱེད་རང་ཚོ་རྒན་པ་དེ་ཚོ་གི་ཚིག་འདི་བེད་སྤྱོད་བྱེད་དུས་ཆུང་བ་དེ་ཚོ་རང་བཞིན་མེད་པའི་ཚིག་དེ་བེད་སྤྱོད་བྱེད་ཡོང་གི་རེད་བ། འདི་དུས་གསུམ་རང་བཞིན་རང་བཞིན་སུ་བློ་ལ་ཡོད་རེད། རེད་བ། ད་རྒན་པ་དེ་ཚོ་གི་བཏང་བཏང་བཏང་ཚང་མ་བཏང་དུས་ག་ལ་ཆུང་བ་དེ་ཚོ་བཏང་བཏང་བཏང་རེད། རེད་བ། གཏོང་དང་ཐོང་འདྲ་ཡོད་རེད། ཡོད་ཁོ་ན་ཡོད་མ་རེད། འོ་བྱས་ཙང་ཚིག་འདི་ཚོ་ཨ་ནི་ངེས་དགོས་ཡ་དཔེ་མི་སྲིད་ཁེ་པོ་རེད། བྱས་ཙང་ད་ཚ་འདྲ་བོ་ནི་འའོ་ཚ་ལ་ཚ་ལ་ཟེར་ད་རྐྱང་ལ་འཇུག་འདུག་བ། ད་ག་རེ་ཡོད་པ་རེད་ཟེར་ན་འདོགས་ལ་ཡོད་མ་རེད། བརྩེགས་ལ་ཡོད་མ་རེད། འོ་བྱས་ཙང་ད་ང་ཚོ་ག་རེ་ཚར་བ་རེད་ཟེར་ན་མོ་ནི་མོ་དང་མ་ནིང་ལ། འོ་ཡ་ད་སྔོན་འཇུག་ལྔ་ཡི་ནང་ནས་མོ་ཡིག་འ་ནི། མོ་ཡིག་འ་ནི་མིང་གཞི་མོ་ག་ཇ་ད་དང་། མིང་གཞི་མ་ནིང་། མིང་གཞི་མ་ནིང་ག་ཇ་ག་བ། ད་དེ་ཚོ་བ་ལ་ཁྱོད་ཚོ་དོ་སྣང་བྱུང་ཡོད་ན། རྐྱང་འདོགས་བརྩེགས་གསུམ་ག་འདྲ་བྱུང་གི་འདུག་ཟེར་དུས་སྐབས་སུ། དེ་ཡང་། བརྩེགས་མི་འདུག་སྟེ། བརྩེགས་ཅན་མི་འདུག་བ། དང་པོ་དེ་ལ་བརྩེགས་ཅན་མི་འདུག་གཉིས་པ་དེར་དེ་ཡང་། གང་ཡང་། འོ་ཡ་བརྩེགས་བརྩེགས་ཅི་ཡང་ཡོང་སྟེ། བརྩེགས་ཅི་ཡང་མི་འདུག་བ། བརྩེགས་ཅི་ཡང་བྱུང་མི་འདུག་བ། བྱས་ཙང་ག་རེ་རེད་ཟེར་ན་སྔོན་འཇུག་ལྔ་དེ་ལྔ་ཡི་ནང་ནས་མོ་ཡིག་འ་དེ་མིང་གཞི་རྐྱང་འདོགས་ཅི་རིགས་པའི་སྒོ་ནས་འཇུག་ཅི་རིགས་པའི་ལབ་དགོས་འདུག་དེ་ཡང་དེ་ལ་རྐྱང་པ་དེ་འདོགས་ལ་འཇུག་མཁན་ཡང་ནི་མ་ནི་མ་འདྲ་ཡང་མེད་མཁན་ཡང་རེད་འདུག་བ་དེ། རེད་བ། རྐྱང་འདོགས་ཅི་རིགས་པའི་སྒོ་ནས་བརྩེགས་སྐད་ཆ་བ་རང་མི་འདུག་བ། བརྩེགས་པ་འཇུག་མི་འདུག་བ། ད་ང་ཚོ་སྡོམ་ག་རེ་ཡོད་པ་རེད་ཟེར་ན་སྔོན་འཇུག་ཕོ་མིང་སྔོན་འཇུག་ལྔ་ཡི་ནང་ནས་ཕོ་ཕ་ཡིག་དེ་རྐྱང་འདོགས་བརྩེགས་གསུམ་ཅི་རིགས་པའི་སྒོ་ནས་འཇུག་ཐག་བཅད། ད་སྔོན་འཇུག་ལྔ་ཡི་ནང་ནས་མ་ཅིག་ཡོད། འ་ཅིག་ཡོད་རེད་པ། འ་དེ་རྐྱང་འདོགས་ཅི་རིགས་པའི་སྒོ་ནས་འཇུག་རྐྱང་འདོགས་བརྩེགས་གསུམ་ཅི་རིགས་པ་མ་རེད། རྐྱང་འདོགས་གཉིས་ཅི་རིགས་པའི་སྒོ་ནས་འཇུག་འོ་དེ་ཅིག་ཐག་བཅད་སོང་ཨ། འོ་ཡ་ད་ད་རིང་ང་ཚོ་གི་ངའི་བསླབ་ཡ་དེ་གི་ཨ་ནི་བར་མཚམས་དེ་ཕལ་ཆེར་དེ་ལ་བཞག་ཡིན། ང་ཚོ་ག་རེ་ཚར་རེ་ཡོད་རེད་ཟེར་ན། ད་གང་ལ་འཇུག་པ་དང་གང་གིས་འཇུག་པ་རེད་པ། དེའི་ནང་ནས་སྔོན་འཇུག་ཕོ་དེ་མིང་གཞི་ག་བ་ག་བ་ལ་འཇུག་གི་འདུག་དེ་ཚང་མ་ལ་ཨ་ནི་སྔོན་འཇུག་མོ་དེ་ཨ་ནི་མིང་གཞི་ག་བ་ག་བ་ལ་འཇུག་གི་འདུག་འོ་དེ་བར་དུ་ཨ་ནི་མཚམས་བཞག་པ་ཡིན། སློབ་ཕྲུག་རྣམ་པ་ཚོ་ཨ་ནི་ཐུགས་སྣང་ཡག་པོ་གནང་རོགས་གནང་། ད་ག་ནང་བཞིན་གྱི་དེའི་གཞུག་ལ་བྲིས་ཡ་འདྲ་ཡོད་རེད། འདི་བྲིས་ཡ་དེ་ཚོ་འདི་ཁ་སང་ང་ཚོ་ལིང་ཅིག་ཡོད་རེད། འདི་ནང་ལ་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་།